ནི་སྤྱི་བཏང་ལས་དོན་སྙིང་བསྡུས་མ་ལྟ་བ་ཡིན་ན། ནང་སྲིད་ལས་ཁུངས་ཀྱི་ཕྱག་ལས་དཔེ་ཡག་པོ་གནང་ཤག་ལྕགས་ཤོག་མེད་འཇོལ་ལྕགས་ཤོག་བརྒྱབ། ཁང་པ་ཐོག་མེད་འཇོལ་ཐོག་བརྒྱབ། ཆུ་མེད་འཇོལ་ཆུ་བསྐོར། དཔེ་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་དང་འབྲེལ་བའི་ཐོག་ནས་དོན་ཚན་གཅིག་གཉིས་ཤིག་སྙན་སེང་ཞུ་ཡ་ཡོད། དང་པོ་དེ་ལས་བསྡོམས་ཞེ་དྲག་གི་ཞིབ་ཚགས་པོ་བྱུང་ཤག་འདས་པའི་ལས་བསྡོམས་ནང་གི་མ་འོངས་བྱེད་འཆར་གང་ཡིན་པ་དེ་གྱད་དེ་ལག་ལེན་ལ་ཡ་ག་ཚད་ཅིག་བསྟར་ཐུབ་པ། བསྟར་བཞིན་པ། ད་ག་ནང་བཞིན་ཁ་ཤས་ཅིག་ད་དུང་མཇུག་སྐྱོང་ཞུ་རྒྱུ་ཡིན་པ། ལྷག་པར་དུ་མ་འོངས་པ་ལ་བྱེད་འཆར་ནང་ལས་ནས་མ་འོངས་པ་འདི་འདི་འདི་བྱེད་ཀྱི་ཡིན་པ་བྱས་ནས་ཀྱི་ལས་བསྡོམས་དེ་ཚོ་ཞེ་དྲག་གི་ཞིབ་ཚགས་པོ་ཐུགས་སུ་གནང་བཞག་འདི་ཡིག་ཆ་ནང་ལ་ཡོད་པ་ནང་བཞིན་བྱས་ནས་ས་གནས་ས་ཐོག་ལ་ཡ་ཏན་ཏན་རང་བས་དམིགས་མེད་དམིགས་ཐོག་ལ་ཕན་པ་ཅིག་གནང་ཡོད་པ་ཡིན་ན་ཧ་ཅང་གི་ཡག་པོ་བྱུང་ཤག་བསམ་གི། ཞེ་དྲག་གི་ཞིབ་ཚགས་པོ་བྱུང་འདུག་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ནམ་རྒྱུན་ཡིན་ན་དྲི་བ་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད། ད་རེས་དེ་ལ་དྲི་བ་གཅིག་མ་གཏོགས་བཏང་གནང་མེད་པ་དེ་ཡང་ལས་བསྡོམས་དེ་ཁ་གསལ་པོ་ཞིབ་ཚགས་པོ་བྱུང་བ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་ས་གནས་སོ་སོ་གི་ཐོག་ནས་དངོས་གནས་དྲང་གནས་ཅིག་ཕྱར་གྲུ་མཉམ་འདེགས་འགན་ཡག་པོ་འཁྱེར་བ་ལ་བརྟེན་ནས་ང་ཚོ་ནམ་རྒྱུན་ནས་ལབ་ཀྱི་ཡོད་རེད། ཉིན་མོའི་མི་དང་མཚན་མོའི་ཁྱི་ཟེར་བྱས་ནས། དེའི་གཞི་བཟུང་འགན་འཁྱེར་བ་ལ་བརྟེན་ནས་ཏན་ཏན་རང་གང་དང་གཅིག་གི་ཐོག་ལ་ཡ་ཏན་ཏན་ཡག་པོ་ཡོད་པ་ཅིག་སོ་སོས་མངོན་གྱི་ཡོད་ལ། དེ་འདྲ་ཡིན་དུས་དཔལ་ལྡན་ནང་སྲིད་བཀའ་བློན་དབུས་པའི་གི་འདི་དབུས་ས་གཉིས་ཀྱི་ལས་བྱེད་ཡོངས་རྫོགས་ལ་ཡ་ཕྱག་ལས་འདི་འདྲ་གནང་བ་དེ་ལ་ཡ་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་9པའི་ཚེས་24རེས་གཟའ་མིག་དམར་གྱི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ལས་ཉིན་དང་པོའི་ཚོགས་ཐུན་བཞི་པའི་སྟེང་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་2023དང་24ལོ་འཁོར་ལས་བསྡོམས་དཔལ་ལྡན་ནང་སྲིད་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་ནང་སྙན་སྒྲོན་ཞུས་པའི་གུས་པའི་བརྙན་ཐུང་ཚན་པ་གཉིས་པ་དང་མཐའ་མ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། གངས་སྐྱིད་ཁུལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་དང་ལས་ཤག་སོགས་སུ་ཉེན་མེད་ཉམས་གསོའི་ཆེད་འགྲོ་གྲོན་སྒོར་འབུམ་17 དང་21746ཕྱིན་ཡོད། འཛིན་སྐྱོང་ལས་དོན་བྱེད་ཤུགས། གཞུང་ཞབས་བགྲེས་ཡོལ་བའི་བགྲེས་ཤག་དོད་དང་བགྲེས་ཤག་མ་ཐོབ་པའི་བགྲེས་ཡོལ་བའི་ཁང་དོད། རྩིས་ལོའི་ནང་གཞུང་ཞབས་བགྲེས་ཡོལ་དུ་ཕེབས་པ་གྲངས་གསུམ་ལ་བགྲེས་ཤག་དོད་སྒོར་འབུམ་57 དང་སྒོར་300360ཞུ་སྤྲོད་ཐུབ་པ་དང་། བགྲེས་ཤག་མ་ཐོབ་པའི་བགྲེས་ཡོལ་བ་གྲངས་17ལ་སྒྲིག་གསལ་ལྟར་ཁང་དོད་སྒོར་འབུམ་4 དང་62188མུ་མཐུད་འབུལ་མུས་ཡིན། ལས་ཤག་བགོ་འགྲེམས། རྩིས་ལོའི་ནང་ལས་བྱེད་རྩ་དགོངས་སམ་གནས་སྤར་སོགས་རྐྱེན་པས་ལས་ཤག་ཕྱིར་ལོག་བྱུང་བ་ལྟར། ཁྱོན་ལས་ཤག་གྲངས་49སྒྲིག་གསལ་ལས་བྱེད་སོ་སོའི་གྲལ་རིམ་གྱི་སྒུག་ཐོ་བང་རིམ་བཞི་བགོ་འགྲེམས་ཞུས་པ་དང་། ཆབས་ཅིག་ལས་ཤག་ཉམས་གསོ་དང་བཟོ་བཅོས་དགོས་རིགས་དུས་ཐོག་འཐུས་ཚང་ཞུས་ཡོད། དབུས་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཚོགས་ཆུང་ནས་ལས་ཤག་གི་གནས་སྟངས་ཞིབ་འཇུག་ལོ་ལྟར་དབུས་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཚོགས་ཆུང་ནས་ལས་ཤག་གི་གནས་སྟངས་ཞིབ་འཇུག་ཞུས་པ་ལྟར། བཞའ་ཚན་གྱི་དཀའ་ངལ་ཡོད་པའི་ལས་ཤག་ཁག་ཅིག་བཟོ་བཅོས་དགོས་རྒྱུ་སའི་ཁོངས་ནས་ལས་ཤག་གྲངས་ལྔ་ཡི་ནང་གཙོ་བོ་གསང་སྤྱོད་ཁྲུས་ཁང་གསར་བཟོ་དང་། ཁང་ཁུངས་བཟོ་བཅོས། ཆུ་ཡུར་ཉམས་གསོ། བཀའ་དྲུང་ཡིག་ཚང་དང་སྤྱི་འཐུས་རྒྱུན་ལས་ཀྱི་གཟིམ་ཤག་ཕུན་ཚོགས་ཁང་ལས་ཤག་བདེ་ལེགས་བདེ་སྐྱིད་གླིང་། བདེ་ལེགས་བདེ་སྐྱིད་ཁང་ལས་ཤག་བཅས་སུ་ཁང་ཐོག་ཆུ་གསོག་waterproofing བཟོ་སྐྲུན་ཞུས་པ་དང་། དེ་བཞིན་ཧ་ཅང་དཀའ་ངལ་ཅན་གྱི་ལས་ཤག་གྲངས་གཉིས་འཕྲལ་སེལ་གནས་སྡོད་ཆེད་ཟུར་འཇོག་ཞུས་ཡོད། ལས་བྱེད་བགྲེས་ཡོལ་བགྲེས་ཤག་བགོ་འགྲེམས། བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཀྱི་སྒྲིག་གཞི་དོན་ཚན་12པའི་དགོངས་དོན་ལྟར་ལས་བྱེད་བགྲེས་ཡོལ་བ་གྲངས་བདུན་ལ་བགྲེས་ཤག་བགོ་འགྲེམས་ཞུས་ཡོད། ལྷ་རྒྱལ་རིའི་བགྲེས་ཤག་རྣམས་རིམ་བཞིན་ལས་ཤག་ཏུ་བསྒྱུར་ཏེ་ལས་བྱེད་ལ་བགོ་འགྲེམས་ཞུས་པ། བོད་མིའི་སྒྲིག་འཛུགས་ཀྱི་ལས་ཤག་དང་བགྲེས་ཤག་བགོ་འགྲེམས་ཀྱི་བསྐྱར་བཅོས་སྒྲིག་གཞི་དོན་ཚན་12ནང་གསལ་བཞི་པའི་ཁ་པ་ལྷ་རྒྱལ་རིའི་བགྲེས་ཤག་རྣམས་རིམ་བཞིན་ལས་ཤག་ཏུ་བསྒྱུར་ཐབས་བྱ་རྒྱུ་ཟེར་གསལ་བ་ལྟར། ལྷ་རྒྱལ་རིའི་བགྲེས་ཡོལ་བའི་ཁོངས་ནས་འདས་གྲོངས་སུ་གྱུར་བའི་བགྲེས་ཡོལ་བ་གཉིས་ནས་བགྲེས་ཤག་ཕྱིར་ལོག་བྱུང་བ་བཞིན། སྒྲིག་གཞི་དགོངས་དོན་འོག་རྩིས་ལོའི་ནང་གྲལ་རིམ་གསུམ་པའི་ལས་བྱེད་གཉིས་ལ་ལས་ཤག་རེ་བགོ་འགྲེམས་ཞུས་ཡོད། བོད་མིའི་སྒྲིག་འཛུགས་ཀྱི་ས་ཁང་གཉིས་ཀྱི་ཁྲལ་དང་དེབ་སྐྱེལ་མེད་པའི་ལས་ཁུངས་ཁག་གི་གློག་རིན་འབུལ་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་ས་ཁང་གཉིས་ཀྱི་ཁྲལ་དང་དེབ་སྐྱེལ་མེད་པའི་ལས་ཁུངས་ཁག་གི་གློག་རིན་དུས་ནས་དུས་སུ་ས་གནས་གཞུང་གི་བིལ་འཛིན་འབྱོར་མ་ཐག་ས་གནས་གྲོང་སྡེ་ལས་ཁུངས་དང་ས་གནས་གློག་ལས་ཁང་གློག་ལས་ཁུངས་ཁག་བཅས་སུ་དུས་ཐོག་བསྡུ་འབུལ་ཞུས་དང་ཞུ་མུས་ཡིན། མེ་གསོད་ཡོ་བྱད་Fire Extinguisher གྱི་རླངས་རྫས་བསྐྱར་ཁང་། དེ་སྔོན་ལས་ཤག་ཁག་ལ་མེ་སྐྱོན་བྱུང་སྐབས་མེ་གསོད་ཡོ་བྱད་ཀྱི་མཐུན་རྐྱེན་མེད་པའི་དཀའ་ངལ་འཕྲད་རྗེས་བསྐྱར་ཞིབ་ཀྱིས་ལས་ཁུངས་དང་ལས་ཤག་ཚང་མའི་ནང་དུ་མེ་གསོད་ཡོ་བྱད་མཐུན་རྐྱེན་བསྐྲུན་ཡོད་པ་མ་ཟད། མེ་གསོད་ཡོ་བྱད་ཀྱི་དུས་ཚོད་རྫོགས་པའི་ཕུ་རིའི་གྲངས་80་ལ་རླངས་རྫས་བསྐྱར་བསྐང་ཞུས་པའི་འགྲོ་གྲོན་སྒོར་86288་ཕྱིན་ཡོད། སོ་ནམ་ལས་དོན་དང་འབྲེལ་བའི་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ནས་ལས་དོན་བྱེད་ཆེད། དང་པོ། ཨ་རི་སྲིད་གཞུང་གི་རོགས་སྐྱོར་ལས་གཞིའི་འོག་ཝར་མི་ཀམ་པོ་སི་ལུད་སྦྱོར་ཁང་གི་ཐོག་ཁེབས་ཡོངས་རྫོགས་གསར་སྐྲུན་ཞུས། གཉིས་པ། སྒམ་པུ་རའི་རྩྭ་སྤོས་གསོ་སྐྱོང་ཁང་ནང་རྩྭ་སྤོས་གྲངས་7800་འདི་སི་ཊྲ་སི་དེ་རེད་ཤག་ཞིང་པ་རྣམས་ལ་རིན་མེད་བགོ་འགྲེམས་ཞུས་ཡོད་པ་དང་། རྩྭ་སྤོས་གསོ་སྐྱོང་ཁང་ནང་རྩྭ་སྤོས་གྲངས་4500་ལྷག་ཐོན་སྒྱུར་བྱེད་རྒྱུའི་གྲ་སྒྲིག་ཡོད་ཅིང་། སྐྱེ་ལྡན་སོ་ནམ་ཉམས་ཞིབ་ཁང་ནས་མ་འོངས་རྩྭ་སྤོས་དང་ཞིང་པ་རྣམས་ཀྱི་ཐོན་སྐྱེད་དེ་དག་ཚོང་སྒྱུར་ཞུ་རྒྱུའི་ཆེད་ཐེངས་མང་ས་གནས་ཉེ་འགྲམ་གྱི་ཆེད་ལས་པ་ཐུག་འཕྲད་ཀྱིས་ཚོང་སྒྱུར་འབད་བརྩོན་ཞུ་དང་ཞུ་མུས་ཡིན། གསུམ་པ། འཇར་མན་རོགས་ཚོགས་German Aid to Tibet མཐུན་འགྱུར་འོག་རོགས་སྐྱོར་འོག་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ལས་ཁུངས་གསར་རྒྱག་ལས་གཞི་ལེགས་གྲུབ་ཟིན་ནས་ཕྱི་ལོ་2014་ཟླ་བ་2་པའི་ཚེས་2་ཉིན་འབྲེལ་ཡོད་རོགས་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ཇོ་ཨ་ཁིམ་སི་ཏེ་ལི་ཡཱས་བོར་ཌི་མེམ་བར་ནས་དབུ་འབྱེད་གནང་ཡོད། བཞི་པ། ཨ་རི་སྲིད་གཞུང་གི་རོགས་དངུལ་ལས་འཆར་འོག་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཕྱུགས་གསོ་སྡེ་ཚན་དང་། སྡེ་ཚན་ནང་བ་ཕྱུགས་གྲངས་བརྒྱད་གསར་ཉོ་ཞུས་ཏེ་བ་ཕྱུགས་རྣམས་ལ་གཟན་རྩྭ་དང་། སྟོབས་སྐྱེད་ཟས་བཅུད་མཁོ་སྤྲོད་བྱེད་བཞིན་ཡོད། ལྔ་པ། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་སྒོ་ཕྱུགས་སྡེ་ཚན་གྱི་འགྲོ་གྲོན་43898་སོང་ཡོད་པས། འདི་ལོའི་ནང་འོ་མ་ལི་ཊར་8265་དང་གྲངས་ཆུང་59་ཕྱིར་ཚོང་བྱས་པའི་ཡོང་འབབ་ཧིན་སྒོར་34155་དང་པེ་50་བྱུང་འདུག་ན། འདི་ལོའི་ནང་བྱུང་སོང་གཅོག་འཐེན་ཆེད་བྱེད་འཕྲོས་སྒོར་56,742་དང་པེ་50་ཡོང་འབབ་ལས་མང་བ་ཕྱིན་ཡོད། ཕྱི་ཟླ་3་པའི་ཚེས་31་བར་བ་ཕྱུགས་གྲངས་17་དང་བེའུ་ཕོ་གསུམ་དང་མོ་གསུམ། ཨ་ནི་བ་གླང་གཅིག་བསྡོམས་གྲངས་24་ཡོད། དྲུག་པ། ཕྱི་ལོ་2023་ཟླ་བ་9་པའི་ཚེས་16་ཉིན་ནས་ཏཱ་ར་ཀི་སན་མགྲོན་ཁང་དེ་སྒེར་པ་ཞིག་ལ་ཟླ་རེ་སྒོར་101025་ཐོག་བོགས་གཏོང་གཏན་འབེབས་ལྟར། འདི་ལོའི་ཕྱི་ཟླ་3་པའི་ཚེས་31་བར་ཡོང་འབབ་ཁྱོན་བསྡོམས་750000་བྱུང་ཡོད། སྐྱེ་ལྡན་སོ་ནམ་འདེབས་ལས་བྱེད་ཆེད། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ལ་ཁྱོན་ཞིང་ས་ཨེ་ཀར་90་ནས་ཨེ་ཀར་25་སྐབས་དུས་སོ་སོར་དགོས་པའི་དབང་གིས་གདན་ས་ཆོས་སྒར་གཞུང་ཞབས་འབྲེལ་ཡོད་ཚོའི་བགྲེས་ཤག་དེ་བཞིན་བྱེས་འབྱོར་བོད་མིའི་སྡོད་ཁང་དང་བོད་ཕྲུག་ཁྱིམ་སྡེ་སོགས་ལ་ནང་བཤུག་གིས་འཕྲོས་ཨེ་ཀར་65་ནས་ཁང་ཁུངས་དང་སྒོ་ཕྱུགས་རྩྭ་ཁར་གཏོང་ཡུལ་ཕུད་པའི་ཨེ་ཀར་30་ནང་ལོ་འཁོར་ནང་སྐྱེ་ལྡན་སྲོལ་རྒྱུན་སོ་ནམ་ལམ་ལུགས་ལ་གཞི་བཅོལ་གྱིས་ཚོང་རྒྱ་ཆེ་བའི་ཟ་འབྲུའི་རིགས། སྨན་རྒྱུའི་རྩི་ཤིང་། ཤིང་འབྲས་བཅས་བསྡོམས་སྟོན་འབྲས་སྣ་ཁ་མི་འདྲ་བ་གྲངས་11་འདེབས་ལས་བྱེད་བཞིན་ཡོད། སོ་ནམ་ཡར་རྒྱས་ལས་དོན། སོ་ནམ་བུན་གཏོང་ལས་གཞི། དང་པོ། སྐྱེ་ཆུང་བུན་གཏོང་ལས་གཞི། ཁྱབ་ཁོངས་སོ་སོ་ནམ། གཞིས་ཆགས་མོན་གྷོ་འདོད་རྒུ་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་། སྦེལ་ཀོབ་བདེ་སླར། ཧུན་སུར་རབ་རྒྱས་གླིང་། ཨོ་ཏི་ཤ་ཕུན་ཚོགས་གླིང་། མན་སྤར་ཕན་བདེ་གླིང་། མེའོ་ཆོས་འཕེལ་གླིང་བཅས་ས་ཁག་གྲངས་བདུན་གྱི་ཞིང་པ་གྲངས་22་ལ་སྒོ་ཕྱུགས་གསོ་སྐྱོང་དང་། ཊྲེག་ཊར་སྤུས་གཟིགས་བཅས་ཀྱི་ཆེད་ཧིན་སྒོར་ 4125000་སྐྱེད་ཆུང་3%་ཐོག་བུན་གཏོང་ཞུས་ཡོད། གཉིས་པ། སྐྱེད་མེད་བུན་གཏོང་ལས་གཞི། གོང་གསལ་སོ་ནམ་གཞིས་ཆགས་གྲངས་བདུན་གྱི་ཞིང་པ་གྲངས་129་ཡིས་ཨེ་ཀར་3538་དང་48་ལ་བུན་དངུལ་སྒོར་77793690་སྐྱེད་མེད་བུན་གཏོང་མཐུན་འགྱུར་ཞུས་ཡོད། སོ་ནམ་འདེབས་ལས་དང་འབྲེལ་བའི་སྦྱོང་བརྡར། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ལས་བྱེད་དང་སོ་ནམ་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ། ཞིང་པ་བཅས་ཁྱོན་མི་གྲངས་248། ཕོ་གྲངས་167་དང་མོ་གྲངས་81་བཅས་ལ་སྒམ་པུ་རའི་ནང་སྒམ་པུ་རའི་ནད་འབུ་འགོག་ཐབས་དང་ཤིང་འབྲས་ཀྱི་ནུས་ཤུགས་འཚར་ལོངས་སོགས་སྟངས་འཛིན་བྱེད་ཕྱོགས། དེ་བཞིན་སྟོན་ཐོག་འདྲ་མིན་ཐོག་ནད་འབུ་འགོག་ཐབས་དང་བཅོས་ཐབས། Coffee and Pepper Training། སྨན་རྩྭ་འདེབས་ལས་དང་སྟངས་འཛིན། Tibetan Medicinal Plantation and Exposure Workshop། ཀི་བི་དང་ཨམ་ཡལ་ག་གཅོད་འབྲེག་ཡིན། Kiwi and Mango Pruning Training། སྒོ་ཕྱུགས་ཀྱི་ནད་རིགས་སྔོན་འགོག་དང་བཅོས་ཐབས། ས་བཅུད་བརྟག་དཔྱད་དང་ཡར་རྒྱས་གཏོང་ཕྱོགས་བཅས་ཀྱི་ལས་དོན་ཆེད་སྦེང་ལོར་དང་ས་ཀ་ལེཤ་པུར། ཧའེ་དར་བཱད། མ་ཌི་ཀེ་རི། སིར་སི་བཅས་ས་གནས་སོ་སོའི་རྒྱ་གར་གྱི་སོ་ནམ་སློབ་གཉེར་ཁང་དུ་ཟབ་སྦྱོང་དང་། འདེབས་ལས་བྱེད་སྟངས་སོགས་ལ་རྒྱུས་ལོན་ཡོང་ཐབས་བཅས་ཀྱི་གོ་སྒྲིག་ཞུས་པ་ལྟར། ཞིང་པ་དོ་དབྱིངས་ཅན་རྣམས་མཉམ་ཞུགས་ཀྱིས་དོགས་འདྲི་གསལ་བཤད་སོགས་གོ་རྟོགས་གང་ལེགས་བྱུང་ཡོད། ཞིང་པ་སོ་སོའི་འདེབས་ལས་བྱེད་སྟངས་ཐོག་ལེགས་སྤེལ་ཉེས་འགོག་གི་བྱེད་ཕྱོགས་ལ་ཁྱད་པར་ཆེན་པོ་ཕྱིན་ཏེ། འབྲས་ལྡན་རྩི་ཤིང་འདེབས་མཁན་ཇེ་མང་དུ་འགྲོ་བཞིན་ཡོད། རྩི་ཤིང་རྩྭ་སྤོས་ལས་འཆར། ཁྱབ་ཁོངས་སོ་ནམ་གཞིས་ཆགས་ཧུན་སུར་དང་ལུགས་བསམ་བདེ་སླར་ཀོ་ལི་གྷལ་མེའོ་ཆོས་འཕེལ་གླིང་བཅས་སུ་གོ་ཡུལ་ཨ་རེ་ཀ་ནཊ་རྩྭ་སྤོས་སྣེ་རིན་ཐོག་བསྡོམས་65504་དང་སྒམ་པོ་ར་ཁྱོན་བསྡོམས་གྲངས་8774། དེ་བཞིན་ཧུན་སུར་ལ་ཨམ་དང་སྐྱུ་རུ། ས་པོ་ཊ། བ་དམ། ཇ་མུན་རྩྭ་སྤོས་གྲངས་90་དང་སྦེལ་ཀོབ་སོ་ནམ་ཚོད་ལྟ་ཁང་ORTC་ཨམ་རུ་རྩྭ་སྤོས་གྲངས་206་བཅས་སྣེ་རིན་ཐོག་བགོ་འགྲེམས་ཞུས་པའི་ཞིང་པ་ཕོ་གྲངས་416་དང་མོ་གྲངས་193་གྱི་འཚོ་ཐབས་ལ་ཕན་ཐོགས་བྱུང་ཡོད། སོ་ནམ་སློབ་སྟོན་པས་དཔེ་སྟོན་འདེབས་ལས་མན་སྤར་དང་བསྟན་འཛིན་སྒང་། ཨོ་ཌི་ཤ། མེའོ། མོན་གྷོ། སྦེལ་ཀོབ། སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་བཅས་ལ་སོ་སོའི་ས་བབ་གནས་སྟངས་ལ་གཞིགས་པའི་ཞིང་པ་རྣམས་ལ་དཔེ་སྟོན་ཆེད་སྟོན་འབྲས་ཊོ་མ་ཊོ་དང་། གྲོ་ལོ་སི་པན། གྲོ། ནས། ཀི་ཝི། ལེ་མོན་སྣུམ་རྩྭ་འདེབས་འཛུགས། སྐྱུར་འབྲས་སྒམ་པོ་ར། ཨམ་རུ་སྤུས་ལེགས་འདེབས་འཛུགས། བེ་ཏ། ཀ་ཇུ། བེ་ཤིང་། སི་པན་ལྗང་གུ། གོ་ཡུལ་སོགས་འདྲ་མིན་འདེབས་འཛུགས་བགྱིས་པའི་འགྲོ་གྲོན་ཧིན་སྒོར་འབུམ་24་དང་59824་དང་ཡོང་འབབ་ཧིན་སྒོར་འབུམ་59་དང་23525་བྱུང་ཡོད། ས་བཅུད་བདག་གཅེས་ཀྱི་ལས་འཆར། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་། ཨོ་ཌི་ཤ་ཕུན་ཚོགས་གླིང་། མེའོ་ཆོས་འཕེལ་གླིང་། བསྟན་འཛིན་སྒང་བཅས་དང་། དེ་བཞིན་སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་བཅས་ཀྱི་ཞིང་པ་གྲངས་221་ལ་ཨེ་ཀར་གྲངས་554་དང་གྲངས་ཆུང་62་ལ་ས་ཆུ་བདག་གཅེས་ཀྱི་ལས་འཆར་སྤེལ་བའི་འགྲོ་གྲོན་ཁྱོན་བསྡོམས་སྒོར་འབུམ་10་དང་94140་སོང་ཡོད། ཚོད་ལྟ་དང་ཉམས་ཞིབ་ལས་གཞི། སྦེལ་ཀོབ་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་དང་པོ། ཚོང་ཁ་ཆེ་བའི་སྟོན་འབྲས་ཚོད་ལྟ་དང་ཉམས་ཞིབ་ཆེད། Cash Crop Trial and Research། ལི་ཆི་དང་། Green Apple། Olive། South Africa Hass Avocado། རམ་བུ་ཏན་བཅས་རྩྭ་སྤོས་གྲངས་264་ཚོད་ལྟའི་ངོ་བོར་ཐེངས་དང་པོ་འདེབས་འཛུགས་བྱས། དེ་བཞིན་སྒ་སྨུག་Organic Ginger Cultivation དང་། རྫས་ལུད་མེད་པའི་སྒ་སྨུག་འདེབས་ལས་བྱས་དང་། སྨན་རྫས་ལས་གཞི་སྐྱུ་རུ་ར། ཨམ་ལ། སྨན་རྫས་ཚོད་ལྟའི་ལས་གཞི་གུར་གུམ་དང་སེར་ཆེན་མེ་ཏོག་དྲོད་ཁང་དང་དྲ་ཁང་ནང་རྩྭ་སྤོས་གྲངས་150་ཚོད་ལྟ་ཉམས་ཞིབ་འགྲོ་མུས་ཡིན། དེ་བཞིན་སྐྱེ་ལྡན་སྒ་སྨུག་Organic Ginger Cultivation ཨེ་ཀར་1་ཚོད་ལྟ་ཉམས་ཞིབ་འགྲོ་བཞིན་ཡོད་པས། དེ་དག་གི་གྲུབ་འབྲས་ཇི་སོན་འདི་ལོའི་ཕྱི་ཟླ་10་པའི་ནང་ཤེས་རྟོགས་ཐུབ་རྒྱུ་ཡིན། གཉིས་པ། སྨན་རྩྭ་འདེབས་ལས་སྐྱུ་རུ་ར་དང་ཨ་རུ་རའི་རྩྭ་སྤོས་གྲངས་150་ཚོད་ལྟ་དང་ཉམས་ཞིབ་འགྲོ་བཞིན་ཡོད། རྒུད་སྐྱོབ་ལས་གཞི་དང་པོ། ཀོ་ལི་གྷལ་དོན་ལྡན་གླིང་། སྔ་ལོར་ས་གནས་ཞིང་པ་གྲངས་40་ཡིས་ཞིང་ས་ཨེ་ཀར་གྲངས་648་དང་གྲངས་ཆུང་53་འདེབས་ལས་བྱས་པ། དེ་དག་ལ་སྟོན་ཉེས་ཕོག་ཡོད་སྟབས། ནང་སྲིད་ལས་ཁུངས་ནས་སྟོན་ཉེས་རྒུད་སྐྱོབ་སྒོར་འབུམ་12་དང་500,575་མཐུན་འགྱུར་ཞུས་ཡོད། ཕྱི་ལོ་2023་ལོའི་ནང་ལྷོ་ཕྱོགས་ཁུལ་ཆར་ཆུ་དུས་ཐོག་མ་བབས་པ་སོགས་ཀྱི་རྐྱེན་པས་ཨ་ཤོམ་ལོ་ཏོག་འཚར་ལོངས་མ་བྱུང་བར་བརྟེན། མོན་གྷོ་དང་སྦེལ་ཀོབ་ལུགས་བདེ། ཀོ་ལི་གྷལ། ཧུན་སུར་བཅས་ཁྱོན་ཨེ་ཀར་4101་དང་གྲངས་ཆུང་15་ལ་སྟོན་ཉེས་རྒུད་སྐྱོབ་ཁྱོན་བསྡོམས་ཧིན་སྒོར་འབུམ་93་དང་107,754་ནང་སྲིད་ལས་ཁུངས་ནས་མཐུན་འགྱུར་ཞུ་རྒྱུ་ཞུས་པ་ལྟར། འདི་ལོའི་ནང་ཁུངས་སོ་སོར་བགོ་འགྲེམས་ཞུ་འཆར་ཡོད། གསུམ་པ། མེའོ་ཆོས་འཕེལ་གླིང་། སྟོན་འབྲས་གནོད་སྐྱོན་དང་འབྲེལ་སྟོན་ཉེས་གུན་གསབ་ལས་གཞི། ཀ་པ་གླང་ཆེན་གྱིས་གཏོར་སྐྱོན་བྱས་པའི་གོ་ཡུལ་སྡོང་པོ་རེ་ཧིན་སྒོར་1254། ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་རོགས་དངུལ་ཧིན་སྒོར་འབུམ་6་དང་600་གསོལ་སྩལ་བྱུང་བ་བཞིན་ཞིང་པ་རྣམས་ལ་བགོ་འགྲེམས་ཞུས། ཁ་པ། ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་ས་གནས་སུ་སྟོན་ཉེས་བྱུང་སྐབས་གུན་གསབ་གནང་མི་ཆེད་རོགས་དངུལ་ཧིན་སྒོར་འབུམ་1་གནང་སོན་བྱུང་བ་བཞིན་སྟོན་ཉེས་བྱུང་བའི་ཞིང་པ་རྣམས་ལ་བགོ་འགྲེམས་ཞུས། ག་པ། གཞིས་མིའི་ཞིང་སའི་གཡས་གཡོན་དུ་ཡུལ་མིའི་ས་མཚམས་འཁེལ་གྱི་ཡོད་སྟབས། ཡུལ་མི་བཞི་ནས་རང་ཉིད་ཞིང་ས་གཙང་བཟོའི་ཆེད་མེར་སྲེག་གཏོང་སྐབས། གཞིས་གྲོང་གསུམ་པའི་ཁང་དགུ་པའི་ཀ་པ་དང་ཁ་པ་གཉིས། གཞིས་གྲོང་དང་པོའི་ཁང་བཅུ་པ་15་བཅས་གཞིས་མི་གསུམ་གྱི་ཞིང་སར་གོ་ཡུ་ཨ་རི་ཁ་ནཊ་འདེབས་ལས་བྱས་པར་མེ་སྐྱོན་ཤོར་བའི་གུན་གསབ་ཏུ་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་ཛ་དྲག་ཐུགས་གསོའི་ཚུལ་དུ་གོ་ཡུ་སྡོང་པོ་རེ་ཧིན་སྒོར་30་ཐམ་པ་རོགས་དངུལ་ཞུ་སྤྲོད་བྱུང་ཡོད། ངལ་སེལ་ལས་དོན། རྒས་གསོའི་རོགས་སྐྱོར། རྒྱ་བལ་འབྲུག་གསུམ་ནང་གནས་སྡོད་རྒས་གཅོང་ཛ་དྲག་དཀའ་ངལ་ཡོད་པ་རྣམས་ཀྱི་ཆེད། ནང་སྲིད་ལས་ཁུངས་ཀྱི་འཛིན་སྐྱོང་འོག་རྒྱ་གར་ནང་རྒས་གསོ་ཁང་13་དང་། བལ་ཡུལ་ཚེ་རིང་རྒན་གསོ་ཁང་བཅས་བསྡོམས་རྒན་གསོ་ཁང་14་ཡོད། རྒན་གསོ་ཁང་དེ་དག་གི་ནང་སྔ་ལོ་བགྲེས་སོང་402་ཡོད་པའི་ཐོག་རྩིས་ལོའི་ནང་རྒས་གཅོང་ཉམ་ཐག་དཀའ་ངལ་ཅན་མི་གྲངས་20་གསར་འཇུག་ཞུས་ཏེ། བསྡོམས་བགྲེས་སོང་422་ནས། རྩིས་ལོ་ནང་འདས་གྲོངས་སུ་གྱུར་པ་མི་གྲངས་35་དང་། བུ་རྒྱུད་འཚར་ལོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཏེ་ཕ་མར་ལྟ་རྟོག་བྱེད་ཐུབ་ངེས་ཀྱི་རྩ་དགོངས་ཞུས་པ་གྲངས་ལྔ་བྱུང་བའི་ཁྲོད། ད་ལྟའི་ཆར་ཁྱོན་བསྡོམས་བགྲེས་སོང་གྲངས་382་ཡོད་པ་རྣམས་ལ་དབུས་ས་གཉིས་ནས་རྒྱུན་གྲོན་ཆེད་ཧིན་སྒོར་འབུམ་391་དང་34570་ཐམ་པ་དང་། རྒན་གསོ་ཁང་གི་འཛིན་བྱང་འཛིན་ཆས་དང་སྨན་ཁང་ཅ་དངོས་གསར་ཉོ་ཞུས་པ། དེ་བཞིན་རྒན་གསོ་ཁང་བཟོ་བཅོས་དང་འཛུགས་སྐྲུན་ལས་གཞིའི་ཆེད་ཧིན་སྒོར་འབུམ་448་དང་95527་བཅས་བསྡོམས་ཧིན་སྒོར་འབུམ་440་དང་300,197་ཐབས་འཚོལ་གྱིས་ས་གནས་འགོ་འཛིན་སོ་སོ་བརྒྱུད་ཁུངས་གཏོང་ཞུས་ཡོད། རྒན་གསོ་ཁང་སོ་སོའི་ནང་ལས་འཆར་ཇི་སྤེལ་གྱི་ཞིབ་ཕྲའི་གནས་སྟངས། དང་པོ། སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེའི་རོགས་ཚོགས་FPMT་ནས་ཧིན་སྒོར་འབུམ་11་མཐུན་འགྱུར་གནང་བ་བཞིན། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་ཕྱི་ནང་ཁང་ཁུངས་ཡོངས་རྫོགས་ལ་ཚོན་རྩི་གཏོང་ཞིང་སྒོ་དང་སྒེའུ་ཁུང་བཟོ་བཅོས་ཞུས་ཡོད། གཉིས་པ། ཨ་རི་བོད་ཀྱི་ཐེབས་རྩ་Tibet Fund་རོགས་ཚོགས་ནས་ཧིན་སྒོར་འབུམ་7་གྱི་མཐུན་འགྱུར་གནང་བ་བཞིན། རྡ་ས་བྱམས་པ་གླིང་རྒན་གསོ་ཁང་མདུན་ཐང་བཟོ་བཅོས་དང་སྐོར་ལམ་དུ་བསྐྱོད་སའི་འགྲོ་ལམ་གསར་རྒྱག་ཞུས་ཡོད། གསུམ་པ། ཅོན་ཏ་ར་དོན་ལྡན་རྒན་གསོ་ཁང་གསར་རྒྱག་ཆེད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེའི་རོགས་ཚོགས་FPMT་ནས་ཧིན་སྒོར་འབུམ་50་དང་། དེ་བཞིན་ནང་སྲིད་ལས་ཁུངས་ཀྱི་མ་དངུལ་ནས་སྒོར་འབུམ་306་དང་68675་འགྲོ་གྲོན་མཐུན་འགྱུར་འོག་རྒན་གསོ་ཁང་གསར་རྒྱག་ལས་གཞི་ལེགས་གྲུབ་ཟིན་ནས་ཕྱི་ལོ་2024་ཟླ་བ་4་པའི་ཚེས་6་ཉིན་དབུ་འབྱེད་ཞུས་ཟིན། བཞི་པ། ཅོན་ཏ་ར་རྒན་གསོའི་འཛིན་ཆས་དང་ཅ་དངོས་ལེགས་མཁོ་སྒྲུབ་ཆེད་རོགས་ཚོགས་ཆེ་ཁག་ཁོངས་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་དང་Tibet Fund USAID། Wherein Tibet་སོགས་ནས་རོགས་དངུལ་མཐུན་འགྱུར་བྱུང་བ་བཞིན། ཁྱོན་བསྡོམས་སྒོར་འབུམ་25་དང་74909་ཡི་འཛིན་ཆས་དང་འཕྲུལ་ཆས་གསར་ཉོ་ཞུས་ཡོད། ལྔ་པ། ཀ་སྦུག་རྒན་གསོ་ཁང་དུ་LTDM་རོགས་ཚོགས་ནས་ཧིན་སྒོར་9091082་མཐུན་འགྱུར་གནང་བ་བཞིན། རྒན་གསོ་ཁང་ཕྱི་ནང་ཆ་ཚང་ལ་ཚོན་རྩི་དང་ཉམས་གསོ་ཞུས་ཡོད། དྲུག་པ། ཀ་སྦུག་རྒན་གསོའི་ཆེད་ཨ་རི་སྲིད་གཞུང་རོགས་དངུལ་ནས་USAID་ནས་ཧིན་སྒོར་འབུམ་1་དང་83740་གནང་བ་ལྟར། རྒན་གསོ་ཁང་དུ་འཛིན་ཆས་དང་འཕྲུལ་ཆས་གསར་ཉོ་ཞུས་ཡོད། བདུན་པ། ལུགས་བསམ་རྒན་གསོ་ཁང་རྒན་གསོའི་གསོལ་ཚིགས་ཁང་དུ་གསང་སྤྱོད་གསར་རྒྱག་ཆེད་ནང་སྲིད་ལས་ཁུངས་ཀྱི་མ་དངུལ་ནས་སྒོར་འབུམ་2་མཐུན་འགྱུར་གྱིས་ལས་གཞི་ལེགས་གྲུབ་ཟིན་ཡོད། བརྒྱད་པ། ལུགས་བསམ་རྒན་གསོ་ཁང་དུ་Schumann Family Foundation་རོགས་ཚོགས་ནས་སྒོར་འབུམ་6་དང་24000་གནང་བར་རྒན་གསོའི་ཐབ་ཚང་དང་ཞལ་ལག་གསར་འདིང་ལས་གཞི་ལེགས་གྲུབ་ཟིན་ཡོད། དགུ་པ། ཧུན་སུར་རྒན་གསོ་ཁང་གི་མ་ཎི་ལྷ་ཁང་དུ་མཐའ་འཁོར་ལྕགས་ར་བསྐོར་ཆེད་ཨ་རི་གནས་སྡོད་གཞུང་ཞབས་ཟུར་པ་སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས་བརྒྱུད་ཨ་རིའི་བྱམས་བརྩེ་ཚོགས་པ་ནས་སྒོར་འབུམ་2་དང་14450་གནང་བ་ལྟར་ལས་གཞི་ལེགས་གྲུབ་ཟིན་ཡོད། 10་པ། ཀར་ནཱ་ཊ་ཀ་མངའ་སྡེའི་གཞུང་གི་མ་དངུལ་ཧིན་སྒོར་འབུམ་6་དང་34030་མཐུན་འགྱུར་འོག་ཧུན་སུར་རྒན་གསོའི་ར་བ་གསར་བརྗེ་དང་། དེ་བཞིན་ཉལ་ཁང་བདུན་གྱི་བར་ཁྱམས་རྒྱ་སྐྱེད། མདུན་ཐང་དུ་ཕ་གུ་ཊའིལ་གསར་འདིང་། ཁྲུས་ཁང་གསར་རྒྱག་དང་ཆུ་ཚ་བོ་བཟོ་ཆེད་གི་ཟར་གསར་ཉོ་ཞུས་ཡོད། 11། ཧུན་སུར་རྒན་གསོ་ཁང་དུ་འཐུང་ཆུའི་དཀའ་སེལ་སླད་རྒན་གསོའི་མ་དངུལ་ནས་ཆུ་འདྲེན་ཁྲོན་པ་བོར་ཝེལ་གསར་འཛུགས་ཞུས་ཏེ། ད་ཆུའི་དཀའ་ངལ་སེལ་ཐུབ་པ་བྱུང་ཡོད། 12་པ། མོན་གྷོ་རྒན་གསོ་ཁང་གི་ཆེད་Initiative Oberland Germany་རོགས་ཚོགས་ནས་བགྲེས་སོང་སྡོད་གནས་ཀྱི་ཁང་སྡེ་དང་པོ་དང་གཉིས་པའི་སྟེང་ལྕགས་ཤོག་གསར་རྒྱག་དང་ཆུའི་སྦུབས་དོང་གསར་བཟོའི་ཆེད་སྒོར་འབུམ་447719་གནང་བ་ལྟར་ལས་གཞི་ལེགས་གྲུབ་ཟིན། 13་པ། ཀར་ནཱ་ཊ་ཀ་མངའ་གཞུང་གི་རོགས་དངུལ་སྒོར་འབུམ་2་དང་34430་གནང་བ་བཞིན། མོན་གྷོ་རུ་རྒན་གསོའི་བགྲེས་སོང་རྣམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་དགོས་མཁོའི་ཡོ་བྱད་གསར་ཉོ་ཞུས་ཡོད། 14། བན་དྷ་ར་རྒན་གསོའི་གློག་གི་འགྲོ་གྲོན་བསྲི་ཚགས་ཆེད་Eco Himalaya་རོགས་ཚོགས་ནས་སྒོར་འབུམ་6་དང་49800་མཐུན་འགྱུར་གནང་ནས་ཉི་གློག་གསར་འཛུགས་ཞུས་ཡོད། 15། བན་དྷ་ར་རྒན་གསོའི་ལས་དོན་ཚགས་ཚུད་ཡོང་ཆེད་Eco Himalaya་ནས་རོགས་དངུལ་མཐུན་འགྱུར་གནང་སྟེ་སྦག་སྦག་གསར་ཉོ་ཞུས་ཡོད། 16། ཨོ་ཌི་ཤ་རྒན་གསོ་ཁང་གི་ཆུ་མཛོད་ཐོག་ཁེབས་བཟོ་བཅོས་ཆེད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་ནས་ཧིན་སྒོར་འབུམ་2་གནང་འབྱོར་བྱུང་སྟེ་ལས་གཞི་ལེགས་གྲུབ་ཟིན། 17་པ། ཀོ་ལི་གྷལ་རྒན་གསོའི་མཐའ་འཁོར་དུ་ར་བ་གསར་རྒྱག་ཆེད་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེའི་རོགས་ཚོགས་ནས་མཐུན་འགྱུར་གནང་སྟེ་ལས་གཞི་ལེགས་གྲུབ་ཟིན། 18། ཧ་པ་པུར་རྒན་གསོ་ཁང་དུ་ཨ་རི་ཧི་མ་ལ་ཡའི་རོགས་ཚོགས་ནས་སྒོར་འབུམ་14་དང་24456་གནང་བ་ལྟར། སྨན་བཅོས་ལྟ་སྐྱོང་ལས་གཞིའི་འཚོ་དོད་དང་ཟས་བཅུད། མ་བྱན་གླ་ཕོགས། དེ་བཞིན་རྒན་གསོར་CCTV་དང་ཨིན་ཝར་ཊར་གསར་ཉོ་ཞུས་ཡོད། འཚོ་སྣོན་རོགས་སྐྱོར། སྔ་ལོའི་ལས་བསྡོམས་དོན་ཚན་4་པའི་མ་འོངས་བྱེད་འཆར་ནང་ངལ་སེལ་ལས་དོན་འཚོ་སྣོན་རོགས་སྐྱོར་གསལ་བ་ལྟར། དང་པོ། རྩིས་ལོའི་ནང་རྒས་སྐྱོང་ཉམ་ཐག་གསར་པ་ངོ་ཤེས་བྱུང་བ་གྲངས་བརྒྱད་དང་། འདོད་ཆུང་ཆོག་ཤེས་ཀྱིས་ཉམ་ཐག་ནས་རང་མོས་ཀྱིས་ཕྱིར་འདོན་ཞུས་པ་གྲངས་བཞི་བྱུང་ཡོད། ད་ལྟའི་ཆར་རྒས་སྐྱོང་ཉམ་ཐག་ཨང་ཐོབ་ཅན་ 308་དང་རྒས་སྐྱོང་བུ་ཕྲུག་རྒྱུན་འཛིན་ཡོད་ཀྱང་དཔལ་འབྱོར་གནས་སྟངས་ཞན་པས་ལྟ་རྟོག་འགན་འཁུར་མ་ཐུབ་པར་འཚོ་སྣོན་རོགས་རམ་གཟིགས་རྟོག་དགོས་པ་རྒན་འཁོགས་གྲངས་1896་ཡོད། ས་གནས་ནས་ཐད་ཀར་སྦྱིན་བདག་ཐབས་འཚོལ་ཞུས་པའི་སློབ་ཕྲུག་གྲངས་961་བཅས་ཡོད་པ་དེ་དག་ལ་འཚོ་སྣོན་བསྡོམས་ཧིན་སྒོར་762,9544་བགོ་འགྲེམས་ཞུས་དང་ཞུ་མུས་ཡིན། ཉམ་ཐག་གསར་པ་ངོས་བཞེས་བྱུང་ཁོངས་སྦྱིན་བདག་ཐབས་འཚོལ་མ་ཐུབ་པ་རྣམས་ལ་ནང་སྲིད་ལས་ཁུངས་ཀྱི་མ་དངུལ་ནས་གཏན་འབེབས་འཚོ་སྣོན་དུས་ཐོག་བགོ་འགྲེམས་ཞུས། གཉིས་པ། རྒས་སྐྱོང་ཉམ་ཐག་ཨང་ཐོབ་ཅན་ཁོངས་རྒས་སྐྱོང་ཧྲེང་པོ་མི་གྲངས་107་ཡོད་པ་རྣམས་ཀྱིས་རང་ལོ་རྒས་རིམ་བཞིན་བཀའ་ཤག་ནས་འཚོ་སྣོན་སྤར་ཆ་གཏན་འབེབས་གནང་ཡོད་པ་ལྟར་ནང་སྲིད་ལས་ཁུངས་ནས་འཚོ་སྣོན་སྤར་ཆ་ལོ་རེར་བསྡོམས་ཧིན་སྒོར་4,559,200་དུས་ཐོག་ཁུངས་འགྲེམས་ཞུ་མུས་སུ་ཡོད། གསུམ་པ། རྒྱ་བལ་ཁུལ་གྱི་ས་གནས་ཁག་22་ནང་དྭང་ཟུར་ཉམ་ཐག་མི་གྲངས་162་ཡོད་ཁོངས་ནས་འདི་ལོར་འདས་གྲོངས་སུ་གྱུར་པར་གྲངས་12་དང་རྒན་གསོ་ཁང་དུ་འཇུག་བཞེས་བྱུང་བ་གྲངས་ལྔ། ད་ཡོད་དྭང་ཟུར་ཉམ་ཐག་མི་གྲངས་145་ཁོངས་ནས་མི་གྲངས་100་སྦྱིན་བདག་ཐབས་འཚོལ་གྱི་འཚོ་སྣོན་བསྡོམས་སྒོར་174,074,000་དང་མི་གྲངས་31་ལ་ནང་སྲིད་མ་དངུལ་ནས་ཧིན་སྒོར་552,000། བཅས་རྩིས་ལོའི་ནང་ཁྱོན་བསྡོམས་འཚོ་སྣོན་སྒོར་234,000། དུས་ཐོག་ཁུངས་འགྲེམས་ཞུས། རྒྱ་བལ་འབྲུག་གསུམ་ནང་གི་ནང་བཤད་འཕྲོད་གསུམ་གྱི་ཉམ་ཐག་གནས་སྟངས། ཕྱི་ལོ་2023་ཟླ་བ་དྲུག་པའི་ཚེས་22་དང་ཕྱི་ལོ་2024་ཟླ་བ་དང་པོའི་ཚེས་10་སོ་སོར། དབུས་ཉམ་ཐག་ཞིབ་འཇུག་ཚོགས་ཆུང་ཚོགས་ཐེངས་103་དང་104་སྐོང་ཚོགས་ཞུས་ནས་ཁྱོན་ཉམ་ཐག་ཞུ་སྙན་ཕུལ་འབྱོར་གྲངས་11་ནས་གསར་པ་ངོས་བཞེས་ཆེད་བཀའ་ཤག་ལ་རྒྱབ་གཉེར་གྱིས་ཉམ་ཐག་འོས་པ་མི་གྲངས་བརྒྱད་དང་མ་འོས་པ་གསུམ་བཅས་བྱུང་ཡོད། དང་པོ། ཁྱབ་ཁོངས་སྡེ་ཚན་དེ་རྒས་སྐྱོང་ཉམ་ཐག་ནང་སྲིད་ཀྱི་སྡེ་ཚན་ཁ་པ། སྔར་ཡོད་བསྡོམས་དེ་308། གསར་པ་ངོས་བཞེས་གསུམ། མ་འོས་པ་35། ཚེ་འདས་དང་རྒན་གསོ་བཅུག་པ་དེ་གས་དེ་ཚུད་ཡོད་རེད། ད་ཡོད་ཀྱི་བསྡོམས་དེ་276་ཆགས་ཀྱི་འདུག་གཉིས་པ་དེ་ཕྲུ་གུ་གཏན་ནས་ཁྱིམ་ཚོ་མ་ཟིན་པ་ཤེས་རིག་གི་བར་ཡོད་པ་དེ་སྡེ་ཚན་ག་པ་རེད། སྔར་ཡོད་བསྡོམས་དེ་199་དང་གསར་པ་ངོས་བཞེས་གནང་བ་གཉིས། ཨ་ནི་མ་འོས་པ་40་འདི་ནང་ལ་ད་སློབ་ཐོན་ཟིན་པ་དེ་ག་དེ་ཚུད་ཀྱི་ཡོད་རེད། ད་ཡོད་ཀྱི་བསྡོམས་དེ་161། གསུམ་པ་དེ་རང་ལོ་60་མན་གྱི་ནད་མནར་ཉམ་ཐག་འཕྲོད་བསྟེན་གྱི་འོག་ལ་ཡ་སྡེ་ཚན་ལྔ་པ་དེ་རེད། སྔར་ཡོད་ཀྱི་བསྡོམས་དེ་227་དང་གསར་པ་ངོས་བཞེས་གསུམ། གཉིས་རང་མོས་ཀྱི་ཕྱིར་འཐེན་བྱས་རྗེས་ད་ལྟ་228་དུ་ཕྱིན་ཡོད་ཕྱིན་ནས་དེ་ཁྱོན་བསྡོམས་པས་ཀྱི་ཨ་ནི་སྔར་ཡོད་734། གསར་དུ་བཅུག་པ་བརྒྱད། ཨ་ནི་འཐེན་པ་དང་བསྣན་པ་77་བྱས། འཐེན་པ་དེ་ག་77་བྱས། ད་ལྟ་ཁྱོན་665་འདུག་ཕྱིན་ཆགས་བསྡད་ཀྱི་ཡོད་ཕྱིན་ཞུ་ཡ་ཡིན། ཉམ་ཐག་སྡོད་ཁང་བཟོ་བཅོས་ཆེད་རོགས་དངུལ་ཐབས་འཚོལ་ཞུས་པ། དང་པོ་ཀུམ་རའོ་གནས་སྡོད་བློ་བཟང་དབང་ཕྱུག་ཉམ་ཐག་ཨང་ང་པ་98116་ཅན་གྱི་སྡོད་ཁང་གནས་སྟངས་ཞན་པས་སྡོད་ཁང་ཉམས་གསོའི་ཆེད་འདི་ནས་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་ལ་རོགས་དངུལ་ཐབས་འཚོལ་ཞུས་ཏེ་ཧིན་སྒོར་205,000་གནང་འབྱོར་བྱུང་བའི་སྡོད་ཁང་བཟོ་བཅོས་ལེགས་གྲུབ་ཟིན། གཉིས་པ། པུར་བ་ལ་གནས་སྡོད་དབང་ཕྱུག་ཉམ་ཐག་ཨང་ཁ་99334་ཅན་གྱི་སྡོད་ཁང་ཉམས་གསོའི་སླད་འདི་ནས་རོགས་དངུལ་ཐབས་འཚོལ་ཞུས་ཏེ་འཇར་མན་རོགས་ཚོགས་ནས་ཧིན་སྒོར་25000་གནང་འབྱོར་བྱུང་བའི་ལས་གཞི་ལེགས་གྲུབ་ཟིན། དམིགས་བསལ་ཛ་དྲག་ཉེན་སེལ་ལས་འཆར། དང་པོ། ཨ་རིའི་སྲིད་གཞུང་USAID་ལས་གཞིའི་ཁོངས་ནས་རོགས་དངུལ་ཧིན་སྒོར་3,449,997་མཐུན་འགྱུར་གནང་བ་ལྟར། ལ་བྱང་འབྲོག་སྡེ་ས་ཁུལ་དགུ་ལ་རྩྭ་ཆག་བགོ་འགྲེམས་ཞུས་པར་དགུན་དུས་འབྲོག་པ་རྣམས་ལ་ཕན་རླབས་ཆེན་པོ་བྱུང་ཡོད། གཉིས་པ། ལ་དྭགས་སླེ་བྱང་གཉིས་ཀྱི་ཉམ་ཐག་ཁྱིམ་ཚང་མེ་ཤིང་དང་ལ་བྱང་འབྲོག་པར་ར་ལུག་ཉོ་སྒྲུབ་ཆེད་མོས་པྲོ་ཊི་བེཊ་ཅེཀ་རི་པབ་ལིག་ནས་དགོས་དངུལ་ཧིན་སྒོར་147,914་གནང་སོན་བྱུང་བར་འབྲེལ་ཡོད་གཞིས་མི་རྣམས་ལ་དགུན་དུས་འཚོ་བའི་ངལ་སེལ་སླད་ཕན་ཐོགས་ཆེན་པོ་བྱུང་ཡོད། གསུམ་པ། དགུན་ཁའི་གུང་གསེང་སྐབས་ལ་བྱང་འབྲོག་པའི་ཕྲུ་གུའི་ཟུར་སྦྱོང་ཆེད་མོས་པྲོ་ཊི་བེཊ་ཅེཀ་རི་པབ་ལིག་ནས་དགོས་དངུལ་ཧིན་སྒོར་163,538་གནང་སོན་བྱུང་བར་འབྲོག་པའི་ཕྲུ་གུ་རྣམས་ལ་ཕན་ཐོགས་ཇི་ཆེ་བྱུང་ཡོད། བཞི་པ། ཧི་མ་ཅལ་མངའ་ཁོངས་བོད་མིའི་གཞིས་ཆགས་གཞིས་ཁག་དང་ལྡི་ལི་ས་གནས་གཉིས་ནང་ཆར་ཞོད་རྐྱེན་པས་གོད་ཆག་ཕོག་སྐབས་ནང་སྲིད་ལས་ཁུངས་ཀྱི་མ་དངུལ་ནས་ཛ་དྲག་མྱུར་སྐྱོབ་དཀའ་སེལ་སླད། ཀུ་ལུ་མ་ན་ལི་ས་གནས་སུ་ཧིན་སྒོར་500,000་དང་ལྡི་ལི་ས་གནས་སུ་ཧིན་སྒོར་200,000་བཅས་ཁུངས་གཏོང་ཞུས་ཡོད། ལྔ་པ། ཧི་མ་ཅལ་མངའ་ཁོངས་བོད་མིའི་གཞིས་ཆགས་ཁག་ནང་ཆར་ཞོད་རྐྱེན་འབྱུང་བའི་གོད་ཆག་དཀའ་སེལ་སླད་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་མི་རོགས་ཚོགས་ཁག་བཅས་ནས་ཞལ་འདེབས་ཁྱོན་བསྡོམས་ཧིན་སྒོར་118,083,011་བྱུང་བའི་ཐོག་བོད་མིའི་སྒྲིག་འཛུགས་ནས་ཧིན་སྒོར་124,107,959་མཐུན་འགྱུར་གྱིས་ཁྱོན་བསྡོམས་འགྲོ་གྲོན་སྒོར་243,970་བཏང་སྟེ་ལས་གཞི་ལག་བསྟར་ཞུས་དང་ཞུ་མུས་ཡིན། ཕྱི་ལོ་2024་ལོའི་ནང་ཧི་མ་ཅལ་མངའ་ཁུལ་གྱི་བོད་མིའི་གཞིས་ཁག་ནང་ཆུ་ལོག་གི་གོད་ཆག་ཕོག་པའི་གནས་སྟངས་དཀའ་སེལ་སླད་སྤྱི་སྒེར་རོགས་ཚོགས་ཁག་བརྒྱུད་ཞལ་འདེབས་ཇི་བྱུང་དང་ལས་གཞི་ཇི་སྤེལ་བཅས་ཀྱི་གནས་སྟངས་གཤམ་གསལ། ཨང་རོགས་ཚོགས། གཞན་འཕྲོ་སྐྱོང་ཞུ་མཁན་ལས་དོན་ཁག་མུ་མཐུད་མཇུག་སྐྱོང་ཞུ་རྒྱུ། གསུམ་པ་ཏི་ཛུ་རྒས་གསོ་ཁང་གསར་རྒྱག་ཞུ་རྒྱུ། མ་འོངས་བྱེད་འཆར། ཀ་པ། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་དང་འབྲེལ། དང་པོ་དབུས་ཀྱི་སྲིད་བྱུས་2014་དང་ཧི་མ་ཅལ་མངའ་སྡེས་གཏན་འབེབས་གནང་བའི་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2015་བཅས་ལ་དངོས་སུ་ལག་བསྟར་སྐབས་དཀའ་ངལ་ཇི་འཕྲད་ལ་གཞི་བཅོལ་ཏེ་སྣོན་འཕྲི་ཞུ་གལ་མཚོན་བསྐྱར་བཅོས་ཡོང་ཐབས་སུ་རྒྱ་གར་དབུས་ས་གཞུང་ལ་མུ་མཐུད་ཞུ་གཏུག་གིས་དོན་སོན་ཡོང་ཐབས་འབད་བརྩོན་ཞུ་རྒྱུ། གཉིས་པ་བོད་མིའི་གཞིས་ཆགས་ཁག་གི་ས་ཆ་གཙོས་བོད་མིར་དཀའ་ངལ་འཕྲད་བཞིན་པ་ཁག་སེལ་ཐབས་དང་སྲིད་བྱུས་2014་ནང་འཁོད་དབུས་སའི་ལས་འཆར་དང་མཐུན་རྐྱེན་ཁག་སྦྱོར་སྤྲོད་ཡོང་བར་མུ་མཐུད་རེ་སྐུལ་དང་མཇུག་སྐྱོང་ཞུ་རྒྱུ། གསུམ་པ་གཙོ་བོ་གཞིས་ཆགས་ཁག་སོ་སོའི་གནས་སྟངས་ལ་གཞིགས་པའི་རྒྱ་གར་དབུས་ས་གཞུང་གི་ལས་གཞི་དང་ཁེ་ཕན་གཞན་བཅས་ཐོབ་ཐབས་སུ་འབད་བརྩོན་ཞུ་དགོས་པར་བརྟེན། འགན་ཡོད་རྣམས་ནས་སྲིད་བྱུས་2014་ཡི་བྱུང་རིམ་དང་དེའི་ནང་དོན་ཁག་ཤེས་རྟོགས་ཡོང་རྒྱུའི་ཐོག་དུས་ནས་དུས་སུ་གོ་རྟོགས་སྤེལ་རྒྱུའི་ལས་རིམ་སྒྲིག་རྒྱུ། ཁ་པ། གཞིས་སྤོ་ལས་གཞི་དང་འབྲེལ། དང་པོ། གཞིས་སྤོ་ལས་གཞིའི་ཆེད་ཞིང་ས་མཁོ་སྒྲུབ་ཟིན་པ་ཁག་ལ་ས་ཞིབ་ཚད་འཇལ་གྱིས་སྡོད་ཁང་རྒྱག་ཡུལ་ས་ཆ་ཆ་བགོས་བྱས་ཏེ་གདམ་གའི་ཐོ་གཞུང་གཞིར་བཟུང་རིམ་བཞིན་ས་ཆ་བགོ་འགྲེམས་ཞུ་རྒྱུ་དང་། རྩིས་ལོའི་ནང་སྡོད་ཁང་གསར་རྒྱག་ཞུ་མཁན་རྣམས་ནས་ཨར་ལས་འགོ་འཛུགས་གནང་རྒྱུ། གཉིས་པ། ཨོ་ཌི་ཤ་དང་མེན་པར་གཞིས་ཆགས་ནས་གཞིས་སྤོ་ལས་གཞིའི་ཆེད་ཁང་ས་ཕྱིར་འབུལ་བྱུང་བ་ཁག་ལ་ཞིབ་འཇུག་གིས་ཁང་ས་དོ་བདག་སོ་སོར་བགོ་འགྲེམས་ཞུ་རྒྱུ་དང་། རྩིས་ལོའི་ནང་ཉུང་མཐར་ལས་གཞིའི་25%་ཚད་གཞིའི་སྡོད་ཁང་གསར་རྒྱག་གི་ལས་གཞི་སྤེལ་ཐབས་ཞུ་རྒྱུ། གསུམ་པ། སྡོད་ཁང་གསར་རྒྱག་ཆེད་ས་ཆ་མཁོ་སྒྲུབ་ཞུ་དགོས་གནས་སྟངས་ཆགས་ཚེ། རྩིས་ལོའི་ནང་དགོས་མཁོ་ལྟར་ས་ཆ་མཁོ་སྒྲུབ་ཀྱིས་ཞུ་མཁན་རྣམས་ལ་ལེགས་སྐྱེས་དུས་གཏན་འབེབས་ལྟར་འབུལ་འཆར་ཡོད། བཞི་པ། རྩིས་ལོ་རྗེས་མའི་ནང་བོད་ནས་རྗེས་སུ་འབྱོར་བ་ཁག་ཅིག་དང་ཁ་ཐོར་བོད་མི་ཁག་ཅིག་ལ་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་འབོད་སྐུལ་ཞུ་མི་རྣམས་ཀྱིས་འདོད་མོས་བཞིན་ཁང་སའི་མཐུན་རྐྱེན་སྦྱོར་སྤྲོད་ཞུ་རྒྱུ། ལྔ་པ། གཞིས་སྤོ་ལས་གཞིའི་ཁོངས་སུ་ཀྲུ་ཀྲིང་ཁ་ཐོར་དུད་ཚང་33་ནང་ཏི་ཛུ་གཞིས་ཆགས་སུ་ས་ཆ་བགོ་སྤྲོད་དང་འཛུགས་སྐྲུན་ཆེད་གཏན་འབེབས་ལྟར་སྡོད་ཁང་གསར་རྒྱག་རོགས་དངུལ་དུ་འབུལ་རྒྱུ། དྲུག་པ། སྔ་ལོའི་མ་འོངས་བྱེད་འཆར་ནང་སྔ་འཕྲོས་རིང་ཨོ་ཌི་ཤ་དང་མེན་པར་གཞིས་ཆགས་ས་སྟོང་པ་ཡོད་པའི་སྟེང་སྡོད་ཁང་གསར་རྒྱག་གི་བྱེས་འབྱོར་སྡོད་ཁང་ཞུ་མཁན་རྣམས་ལ་བགོ་འགྲེམས་ཞུ་འཆར་ཡོད་ནའང་། དངོས་སུ་གོང་གསལ་གཞིས་ཆགས་གཉིས་ལ་འགྲོ་མོས་བྱེད་མཁན་ཉུང་ཤས་ལས་མ་བྱུང་བར་བརྟེན། རྩིས་ལོ་རྗེས་མའི་ནང་གོང་གསལ་གཞིས་ཆགས་གཉིས་ཀྱི་ནང་འགྲོ་མོས་བྱེད་མཁན་རྣམས་ཀྱི་འདོད་མོས་བཞིན་ཁང་པ་རྒྱག་རྒྱུ་དང་། དེ་བཞིན་ལྷོ་ཕྱོགས་གཞིས་ཆགས་ལྔ་ཡི་ནང་སྡོད་ཁང་རྒྱག་ཡུལ་ས་ཆ་བགོ་འགྲེམས་ཞུ་འཆར་ཡོད། བདུན་པ། ལ་དྭགས་མ་ཆུ་དང་ཆུ་ཤུལ་ཁོངས་ཀྱི་ཁྱིམ་ཚང་42་ལ་སྡོད་ཁང་གསར་རྒྱག་ལས་གཞི་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་རྒྱབ་གཉེར་ལྟར་ལས་འཆར་སྤེལ་རྒྱུ་ཡིན་པ་བཅས་ནང་སྲིད་བཀའ་བློན་གྱིས་2024་ཟླ་བ་9་པའི་ཚེས་11་ལ། དེ་རིང་གི་ལས་རིམ་བདུན་པའི་ནང་གསེས་ཁ་པ། སྤྱི་འཐུས་རྒྱུན་ལས་ཀྱིས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཡིག་ཆ་རྒྱས་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་བརྒྱད་པ། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023་གྱི་ཟླ་བ་8་པའི་ཚེས་1་ནས་ཕྱི་ལོ་2024་གྱི་ཟླ་བ་3་པའི་ཚེས་31་བར་གྱི་ལོ་འཁོར་ལས་བསྡོམས་རྒྱས་པ། སྤྱི་འཐུས་རྒྱུན་ལས་ནས་ལྟ་ཞིབ་སྙན་ཐོ། ནང་སྲིད་ལས་ཁུངས་དང་ཁྱབ་ཁོངས། དང་པོ། ལས་བསྡོམས་རྒྱས་པ་ཤོག་གྲངས་43། རྡ་ས་བྱམས་པ་གླིང་རྒན་གསོ་ཁང་ནང་ལས་བྱེད་ནང་ཁུལ་འཆམ་མཐུན་ཡོད་གནས་གསར་ཐད། རྡ་ས་བྱམས་པ་གླིང་རྒན་གསོ་ཁང་གི་ནང་རྒན་འཁོགས་མང་པོ་ཡོད་པ་དང་། ལས་བྱེད་ཉུང་དྲགས་པ། གཙང་འཕྲོད་ལ་དཀའ་ངལ་ཡོད་པ་བཤད་ཀྱི་འདུག་པ། ད་ལྟའི་གནས་སྟངས་ཇི་ཆགས་ཞིབ་ཕྲ་གསལ་བཤད་ཡོང་བ་བཅས། ལས་རིམ་བདུན་པའི་ནང་གསེས་ག་པ། གོང་གསལ་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་དགུ་པ་གཟིགས་རོགས་གནང་། སྙན་སྒྲོན་གནང་མཁན་གྲོས་འཆར་འདོན་མཁན་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་ཡིག་ཆ་ཨང་དགུ་པ། གཞུང་འབྲེལ་གྲོས་འཆར་སྙན་སྒྲོན་ཞུ་ཆོག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24་ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24་ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2024་ཟླ་བ་9་པའི་ཚེས་11་ལ། གནང་མཁན། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་དགུ་པ་ལ་རྒྱབ་སྐྱོར་ཞུ་གི་ཡིན། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། ནང་གསེས་ལྔ་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་གི་ལན་འདེབས་གསལ་བཤད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པ་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དོགས་འདྲི་ཁག་དོགས་འདྲི་གཅིག་མ་གཏོགས་མི་འདུག་གཅིག་འདི་ནང་སྲིད་ལས་བསྡོམས་ཤོག་གྲངས་43རྡ་ས་བྱམས་པ་གླིང་རྒན་གསོ་ཁང་ནང་ལས་བྱེད་ནང་ཁུལ་འཆམ་མཐུན་ཡོད་གནས་གསལ་ཏེ། རྡ་ས་བྱམས་པ་གླིང་རྒན་གསོ་ཁང་ནང་རྒན་འཁོགས་མང་པོ་ཡོད་པ་དང་ལས་བྱེད་ཉུང་དྲགས་པ། གཙང་འཕྲོད་ལ་དཀའ་ངལ་ཡོད་པ་ཤེས་ཀྱི་འདུག་སྐོར་ད་ལྟའི་གནས་སྟངས་ཇི་ཆགས་ཞིབ་ཕྲ་གསལ་བཤད་ཡོང་བ། ལན་འདི་བར་སྐབས་རྒན་གསོ་ཁང་གི་ལས་བྱེད་རེ་ཟུང་ནང་ཁུལ་འཆམ་མཐུན་མ་བྱུང་བ་དང་། ལས་བྱེད་སོ་སོའི་ལས་འགན་བཀོད་སྒྲིག་སྤྱི་སྦོམ་ཙམ་ལས་ཡིག་ཐོག་ཁ་གསལ་མེད་པའི་རྐྱེན་གྱིས་རྒན་གསོ་ཁང་སྤྱི་ཡི་འཛིན་སྐྱོང་ལས་དོན་དང་། ལྷག་པར་གཙང་འཕྲོད་བྱེད་སྒོ་སོགས་ལ་དོ་ཕོག་འགྲོ་བཞིན་སྐོར་གྱིས་ཕྱི་ལོ་2023ཟླ་བ་6པའི་ནང་རྒན་གསོ་ཁང་གི་ལས་བྱེད་ཁོངས་ནས་གླེང་སློང་དང་མཐོང་ཚུལ་བྱུང་སྟེ། འགན་འཛིན་བརྒྱུད་སྙན་སེང་བྱུང་བའི་རྗེས་འབྲེལ། ནང་སྲིད་ལས་ཁུངས་ཀྱི་ལས་བྱེད་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ནས་ཕྱི་ལོ་2023ཟླ་བ་7པའི་ཚེས་14ནས་24བར་གནས་སྟངས་ཞིབ་འཇུག་བགྱིས་པའི་གྲུབ་དོན་སྙན་ཐོ་དང་། ཞིབ་འཇུག་བརྒྱུད་རིམ་ཁྲོད་ཀྱི་ལས་བྱེད་སོ་སོའི་འདས་པའི་ཉམས་མྱོང་དང་། མ་འོངས་ཡར་རྒྱས་གཏོང་ཕྱོགས་ཀྱི་བསམ་ཚུལ་བསྡུ་རུབ་ཞུས་པ་བཅས་ལ་གཞི་བཅོལ་ཏེ། ལས་བྱེད་སོ་སོའི་ལས་འགན་ཞུ་སྒོའི་ལམ་སྟོན་ཁ་གསལ་རེ་ཡིག་ཐོག་གསར་དུ་གཏན་འབེབས་ཀྱིས། ལས་བྱེད་རྣམས་ལ་ཞིབ་ཚགས་ངོ་སྤྲོད་དང་སྦྲགས། སྤྱི་སྒེར་ལ་དོ་ཕོག་འགྲོ་གཞི་མི་ཡོང་བ་དགོས་རྒྱུར་གོ་སྐོན་སློབ་གསོ་ནན་ཞུ་བྱས་འབྲས། ད་ཆ་ལས་བྱེད་ནང་ཁུལ་གྱི་མཐུན་ལམ་དང་འཛིན་སྐྱོང་ལས་དོན། རྒན་འཁོགས་ལྟ་སྐྱོང་། ཁོར་ཡུག་གཙང་འཕྲོད་བཅས་ཀྱི་གནས་སྟངས་སྔར་ལྷག་ཡར་རྒྱས་ཕྱིན་ཡོད། ད་ལྟའི་ཆར་རྒན་གསོ་ཁང་དུ་རྒན་འཁོགས་གྲངས་75དང་ལས་བྱེད་14ཡོད། ལས་བྱེད་ཁོངས་ནད་གཡོག་གྲངས་བཞི་དང་གཙང་བཟོ་བ་གྲངས་གཅིག་ཡོད་མུས་ཐོག་ནད་གཡོག་གམ་གཙང་བཟོ་བ་གང་རུང་གི་ས་མིག་གཅིག་འཕར་མ་གསར་གཏོད་ཞུ་འཆར་ཡོད་པ་ལས། དེ་མིན་ལས་བྱེད་ཉུང་དྲགས་པའི་དཀའ་ངལ་མེད། དཔེར་ན་ཏོག་དབྱིབས་གཉན་རིམས་19སྔོན་རྒན་གསོ་ཁང་དུ་རྒན་འཁོགས་གྲངས་114ཡོད་ཀྱང་ལས་བྱེད་13ལས་མེད་ཀྱང་། དམིགས་བསལ་དཀའ་ངལ་འཕྲད་རིགས་བྱུང་མེད། ནང་གསེས་བརྒྱད་པ། ནང་གསེས་བརྒྱད་པ། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད།